ཚང་མ་ལོ་སྦེང་ལོར་ས་གནས་ཁྲིམས་ལུགས་རིག་པའི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གུས་པ་བློ་བཟང་དར་རྒྱས་ལབ་ཡོད། དེ་རིང་ངས་བཤད་ཡ་གི་བརྗོད་གཞི་འདི་ག་རེ་ཆགས་བསྡད་ཤག་ཟེར་ན། ང་ཚོ་ཨེ་ཕི་ཌེ་ཝིཊ། ཨེ་ཕི་ཌེ་ཝིཊ་ལབ་དེ་ང་ཚོ་ད་བོད་སྐད་ཐོག་ནས་སྦ་ཡིག་ཟེར་གྱི་འདུག་ཡང་མིན་ན་ཁས་ལེན་དམ་བཅའ་ཟིན་པའི་ཡིག་ཆ་འདྲ་བོ་ཅིག་ལ་གོ་གི་འདུག་ར། ད་སྤྱིར་བཏང་ང་ཚོ་རྒྱ་གར་སྐད་ཐོག་ནས་ཤ་པ་པ་ཐ་ར་འདྲ་བོ་ཅིག་ལ་ལབ་ཀྱི་འདུག་དྲན་སོང་ར། འདིའི་ཐོག་ནས་མདོར་བསྡུས་ཙམ་ཞིག་ཞུ་ཡིན་ར། ད་སྦ་ཡིག་ཟེར་ན་ང་ཚོ་སྤྱིར་བཏང་ང་ཚོ་judicial paper ཡང་མིན་ན་བོད་ཡིག་ཐོག་ནས་ཁྲིམས་མཐུན་གྱི་ཡིག་ཆ་འདྲ་བོ་ཅིག་ལ་གོ་གི་འདུག་ད་ཁྲིམས་མཐུན་གྱི་ཡིག་ཆ། ད་ང་ཚོ་ཁྲིམས་མཐུན་གྱི་ཡིག་ཆ་ལ་ནི་དཔེ་ཆ་བཞག་ན་སོ་སོ་ད་ང་ཚོ་གནས་ཚུལ་དངོས་གནས་ཡིན་པ་གང་ཅིག་ལ་ད་ཁྲིམས་ཀྱི་ཐོག་ནས་དངོས་གནས་ཡིན་པ་སྟོན་ཡ་ཅིག་ཡོད་ར། ནམ་རྒྱུན་སྤྱི་ཚོགས་ནང་ལ། འདི་འདྲ་བོ་ཅིག་ལ་ཨ་ནི་ད་ང་ཚོ་ཡིག་ཆ་འདི་འདྲ་བོ་ཅིག་ལ་གོ་གི་འདུག་ར། ང་ཚོ་ཡིག་ཆ་འདི་གནས་སྟངས་ག་འདྲ་ཅིག་ལ་བཟོ་དགོས་ཡོད་མེད་འདི་སྐོར་མདོར་བསྡུས་ཙམ་ཞིག་ཞུ་ཡ་ཡིན་ར། ཡིག་ཆ་འདི་གནས་སྟངས་ག་འདྲ་ཅིག་ལ་བཟོ་དགོས་འདུག་ཟེར་ན། ང་ཚོ་དཔེ་ཆ་བཞག་ན་ང་ཚོ་དུས་རྒྱུན་དུ་འཚོ་བའི་ནང་ལ་ཡིན་ནའི་རེད། ད་ང་ཚོ་བོད་པའི་སྤྱི་ཚོགས་འདྲ་བོ་ཆ་བཞག་ན་ད་ང་ཚོ་ཡིག་ཆ་གཉིས་ཀྱི་བར་མིང་མ་འདྲ་གཉིས་འདྲ་བོ་དང་། ཡང་མིན་ན་སོ་སོ་ཡིག་ཆ་གི་གཉིས་ནང་ལ་ཡང་མཚན་རྟགས་མ་འདྲ་ཡ། ད་ང་ཚོ་སྔོན་མ་དཔེ་ཆ་བཞག་ན་བོད་ནས་ལེན་རྒྱུ་འདྲ་བོ་ཡིན་ན་སྔོན་མ་མཚན་རྟགས་གཅིག་བརྒྱབ། ད་དེང་སང་ཡང་མཚན་རྟགས་གསར་བ་ཞིག་བརྒྱབ། འདི་ཡིག་ཆ་གཉིས་བར་ར་མ་འཕྲོད་ནི་ད་ང་ཚོ་མི་དངོས་གནས་རེད་མ་རེད་ལབ་ཡ་ཅིག་ཡོད་ར། མཚམས་མཚམས་ཁས་མ་ལེན་སྲིད་རོ། ད་གཞུང་གཅིག་ཡིན་ན་ལས་ཁུངས་འདྲ་བོ་གཅིག་གིས་ད་འདི་མཚན་རྟགས་ལོགས་ཀ་རེད་བཞག་ནི་རང་དངོས་གནས་རེད་མི་འདུག་ལབ་ཡ། འདིའི་སྐབས་སུ་ཨ་ནི་ང་ཚོ་ཨེ་ཕི་ཌེ་ཝིཊ་ལབ་ཡ་དེ་བཟོ་དགོས། དཔེ་ཆ་བཞག་ན་སོ་སོ་ཡང་མིང་ནོར་བ་དག་ཆ་ཏིས་ཅིག་ནོར་བ་ཡིན་ནའི་པས། ད་དེང་སང་ཡིག་ཆ་ཕན་ཚུན་མིང་གཅིག་ཏིས་ནོར་བ་ཡིན་ནའི་ང་ཚོ་ད་ཕྱི་རྒྱལ་ཁག་འགྲོ་ཡ་ཡིན་ནའི་རེད། སོ་སོ་ཡང་ལས་ཀ་བྱེད་ས་ཅིག་འདི་འདྲ་འཛུལ་ཞུགས་བྱེད་པ་ཡིན་ནའི་ད་མི་འདི་ཚོ་ད་འདི་དངོས་གནས་རེད་མི་འདུག་རྫུན་མ་རེད་འདུག་ལབ་དགོས་ར། འོ་འདིའི་སྐབས་སུ་ཨ་ནི་དངོས་གནས་ཡིན་པ་སྟོན་ཡ་ལ་སོ་སོ་ཡང་སྦ་ཡིག་འདི་བཟོ་དགོས་རེད། ད་སོ་སོ་ཕ་མའི་མིང་བརྗེ་པོ་རྒྱག་དགོས་ཡིན་ནའི་རེད། ད་ང་ཚོ་ནམ་རྒྱུན་མཚམས་མཚམས་ཡང་སྐྱེས་ལོ་སྐྱེས་ཚེས་birth certificate འཁྱེར་ཤོག་ལབ་ཡོད་སྐབས་སུ་ད་ང་ཚོ་ཁ་ཤས་ལ་birth certificate ཡོད་མ་རེད། འདིའི་སྐབས་སུ་ག་འདྲ་བོ་བྱེད་ཀྱི་འདུག་ཟེར་ན་ཡང་སྦ་ཡིག་དེ་བཟོ་དགོས་རེད། ད་ང་ཚོ་སྦ་ཡིག་དེ་བཟོས་ནས་སོ་སོ་སྐྱེས་ལོ་སྐྱེས་ཚེས་ག་ཅིག་འདི་འདི་སྐྱེས་ཡིན། ད་བྲིས་སྟངས་དེ་ངས་བྱས་ནས་མ་ག་ལེ་ག་ལེ་ལབ་རེད་བ། ད་སྐྱེས་ལོ་སྐྱེས་ཚེས་ནོར་བསྡད་རྒྱུ་ཡིན་ནའི་རེད། ད་ཡང་མིན་ན་ཕ་མའི་མིང་བརྗེ་པོ་རྒྱག་དགོས་ནའི་རེད། སོ་སོ་མིང་དག་ཆ་ནོར་བ་ཡིན་ནའི་རེད། ད་སོ་སོ་ཡང་income tax ལབ་ཡོད་ར། income ཅིག་ཡོད་ར། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཞུང་ལ་ཁྲལ་སྤྲད་འདུག་ར། གཞུང་ལ་ཁྲལ་སྤྲད་པའི་སྐབས་སུ་ཨ་ནི་ང་ཚོ་income ལ་དཔག་པའི་སོ་སོ་ཡོང་ཁུངས་ལ་དཔག་པའི་ང་ཚོ་ཁྲལ་སྤྲད་དགོས་ར། འདི་ལ་དཔག་པའི་ང་ཚོ་ཡང་ང་ལ་ཟླ་བ་འདི་ནང་ལ་ཨ་ནི་ཡོང་ཁུངས་འདི་གས་སུ་ཡོད་ལ། ད་མཚམས་མཚམས་ང་ཚོ་སྦ་ཡིག་བཟོ་དགོས་ཡ་འདི་གནས་སྟངས་ལ་འདུག་ཟེར་ཡ་ཡིན་ར། ད་འདི་ང་ཚོ་དཔེ་ཆ་བཞག་ན་ང་ཚོ་ནམ་རྒྱུན་དུས་རྒྱུན་ཁྲིམས་ཁང་ནང་སྐབས་སུ་འགྲོ་བའི་སྐབས་སུ་ཨ་ནི་ཁྲིམས་ཁང་ནང་འགྲོ་དུས་ང་ཚོ་ད་མནའ་སྐྱེལ་ཡ་ཅིག་འདུག་བ། རྒྱ་གར་ལྷ་ཡི་འགྲམ་ལ་ད་ང་ཚོ་དེ་རིང་ངས་བཤད་པ་དང་ཨ་ནི་གང་སྟོན་པ་དཔང་རྟགས་གང་སྟོན་པ་འདི་གནས་ཚུལ་དངོས་གནས་ཡིན། རྫུན་མ་ཁྱོན་ནས་བཤད་མེད་ལབ་ནས་ད་འགན་ཚང་མ་སོ་སོ་ངོས་ནས་འཁྱེར་ཡིན་ལབ་ནས་ད་སོ་སོ་རྒྱ་གར་བྷ་ག་ཝད་གི་ཏ་ལབ་ཡ་ད་ཁོང་ཚོ་མདུན་ལ་ཨ་ནི་མནའ་སྐྱེལ་ཡ་དེ་འདི་འདྲ་ཞིག་འདུག་ད་ཡིན་ནའི་སྦ་ཡིག་ལབ་ཡ་དེ་ང་ཚོ་ད་ཡིག་ཐོག་ལ་མ་བཀོད་ནས་འདི་བྱེད་རྒྱུ་དེ་ལ་ཨ་ནི་སྦ་ཡིག་ཟེར་གྱི་ཡོད་རེད་བ། འདི་སྐབས་སུ་ད་ང་ཚོ་ག་རེ་ཟ་སྦ་ཡིག་དེ་ང་ཚོ་ད་དེ་ཁས་ལེན། ད་ཁས་ལེན་ལབ་དགོས་ར། ད་ང་ཚོ་འདི་དངོས་གནས་རེད་ལབ་ཡ་གི་མཚན་རྟགས་འདྲ་བོ་ཞིག་རྒྱག་དགོས་ར། ད་དེ་ཐོབ་ཐང་འདི་དངོས་གནས་རེད་ལབ་ཡིན་མིན་གྱི་approve བྱེད་ཡ་གི་ཐོབ་ཐང་སུ་ལ་ཡོད་རེད་ཟེར་ན་magistrate ཡང་མིན་ན་ང་ཚོ་notary། magistrate ལབ་ན་ད་ང་ཚོ་ས་གནས་ཁག་ལ་སོ་སོ་ས་གནས་ལ་ཁྲིམས་ཁང་རེ་ཡོད་རེད། འདི་ལ་དཔག་པའི་ཡང་ང་ཚོ་magistrate ས་གནས་རྫོང་གི་རྫོང་དཔོན་འགྲམ་ལ་འགྲོ་ནས་ཨ་ནི་འདི་མཚན་རྟགས་རྒྱག་དེ་འདི་འདུག་ཁོང་ཚོ་ལ་ཐོབ་ཐང་འདུག་བ། གཞན་པ་ཨ་ནི་notary ལབ་ཡ་ཅིག་ད་notary ཁོང་ཚོ་ལ་རྒྱ་གར་གཞུང་གིས་ད་ཁོང་ཚོ་ད་དུས་རྒྱུན་དུ་ང་ཚོ་ཡིག་ཆ་ཁག་ནོར་བསྡད་འཇོག་འདྲ་བོ་དང་ཡིག་ཆ་ཁག་དངོས་གནས་ཡིན་པ་འདི་ཚོ་སྟོན་ཆེད་དུ་སོ་སོ་sign དང་སོ་སོ་ཡི་ད་འདི་ཡོད་དམ་ཕྲུག་རྒྱག་ཡ་འདི་ཚོ་ཁོང་ཚོ་ལ་དེ་གི་ནུས་པ་འདི་རྒྱ་གར་གཞུང་གིས་ཕུལ་བཞག་རེད། འདི་ཡིན་དུས་སྒང་ལ་ང་ཚོ་ཁོང་ཚོ་notary དང་magistrate འགྲམ་ལ་འགྲོ་ནས་ཨ་ནི་ང་ཚོ་བདེན་པ་འདི་ད་ཡིག་ཆ་འདི་དངོས་གནས་ཡིན་པ་འདི་འདྲ་བོ་ལ་ཁོང་ཚོ་འགྲམ་ལ་འགྲོ་དགོས་འདུག་བ། ད་ཁོང་ཚོ་འགྲམ་འགྲོ་ནས་ཨ་ནི་ཁོང་ཚོ་ཡི་ད་གནས་ཚུལ་དངོས་གནས་ཡིན་པ་ར་སྤྲོད་བྱེད་ཡག་ཆེད་དུ་ཁོང་ཚོ་མཚན་རྟགས་ཟེར་ཡ་རེད། ཁོང་ཚོ་གི་ད་འདི་ག་རེ་འདི་འདྲའི་དམ་ཕྲུག་རྒྱག་ཡ་དེ་ཚོ་ཨ་ཁོང་ཚོ་ཡི་ཁོང་ཚོ་ལ་མ་གཏོགས་གཞན་པ་ཐོབ་ཐང་དམིགས་བསལ་གང་ཡོད་མ་རེད། ད་འདི་བྲིས་པའི་སྐབས་སུ་ག་འདྲ་བྲིས་དགོས་ཟེར་ན་ང་ཚོ་judicial non stamped paper ལབ་ཡ་ཅིག་non stamped paper། ད་འདིའི་སྒང་ལ་སོ་སོ་ད་ཡི་གེ་བྲིས་པའི་སྐབས་སུ་ད་དམིགས་བསལ་ཤུགས་མ་ཕྲ་རྒྱས་པོ་བྱས་ནས་འདི་འདྲ་བྲིས་ཡ་མི་འདུག་ར། དུམ་མཚམས་དུམ་མཚམས་བྱས་ཨ་ནི་དུམ་མཚམས་དུམ་མཚམས་བཞག་པའི་སྒང་ལ་ཨ་ནི་ཨང་གྲངས་དང་པོ་གཉིས་པ་བྱས། འདིའི་ནང་ལ་ད་གལ་སྲིད་སོ་སོ་མིང་བརྗེ་པོ་རྒྱག་དགོས་ན་ང་མིང་འདི་འདྲ་འདི་འདྲ་ཡོད་ཤག་ལ་ད་རྒྱུ་མཚན་དང་ལྡན་པའི་ཐོག་ནས་དུམ་མཚམས་དུམ་མཚམས་བྲིས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དཔེ་བྱས་ན་ཡང་མཚམས་མཚམས་སོ་སོ་ངོས་ནས་ཡི་གེ་བྲིས་པའི་སྐབས་སུ་ཡི་གེ་དེའི་ནང་དོན་དེ་དངོས་གནས་སོ་སོ་གཅིག་པོ་མ་ཡིན་པ་ཡང་མི་གཞན་པ་ཡིས་ཧ་གོ་ཡོད་ན་མི་གཞན་པའི་གི་མིང་བྲིས་ཡ་ལ་སོགས་པ་མི་གཞན་པ་དེས་སུས་ཧ་གོ་ཡོད་མེད་མི་དེ་ཁྲིད་ནས་ མེ་ཇིས་ཊྲེཊ་ཡང་མིན་ན་འདི་ནོ་ཊ་རི་འགྲམ་ན་མཚན་རྟགས་ཟེར་དེ། ཨ་ནི་ཁོང་ཚོ་འགྲམ་ན་མཚན་རྟགས་ཟེར་དགོས། ད་ཁོ་ཡི་ང་གཅིག་པོ་མ་ཡིན་པ་གཞན་པ་མི་གཞན་པ་ཧ་གོ་མཁན་རིགས་པའི་མཚན་རྟགས་འདི་བརྒྱབ་ནས་ཨ་ནི་ད་ཡིག་ཆ་འདི་དངོས་གནས་ཡིན་པ་གཅིག་སྟོན་དགོས་འདུག་བ། ད་གལ་སྲིད་ང་ཚོ་ཡིག་ཆ་འདི་རྫུན་མ་འདྲ་བོ་བཟོས། ད་སོ་སོ་ཁེ་ཕན་གྱི་ཆེད་དུ་ད་ཡིག་ཆ་འདི་འདྲ་བོ་བཟོས་པ་ཡིན་ན་འདི་རྒྱ་གར་གཞུང་གིས་ཧ་གོ་ནས་ཉེས་པ་ག་རེ་ཟེར་ན། ཕལ་ཆེར་རྒྱ་གར་གཙང་ཁྲིམས་དོན་ཚན་199དང་200བར་ནང་ལ་ག་རེ་བྱས་ཡོད་ཟེར་ན། ང་ཚོ་ལོ་7་8འདི་བར་བཙོན་འཇུག་བྱས་འདུག་ཡང་མིན་ན་ལོ་8་7གཅིག་པོ་མ་ཡིན་པ་ཡང་འདི་མཉམ་དུ་དངུལ་གྱི་ཆད་པ། དངུལ་ཆད་བཏང་ཡ་རེད། ཡང་མིན་ན་བཙོན་འཇུག་བྱེད་ཡ། ཡང་མིན་ན་བཙོན་འཇུག་དང་དངུལ་ཆད་གཉིས་ཀ་བཏང་ཡ་ལ་སོགས་པ་ཨེ་འདྲ་འདྲ་བོ་ཅིག་ལ་ཨ་ནི་ཁོང་ཚོས་རྒྱ་གར་གྱིས་ཐག་གཅོད་བྱེད་དགོས་རེད། འདི་འདྲ་ཡིན་དུས་ཙང་ན་ཨ་ནི་ང་ཚོ་ད་ཡིག་ཆ་འདི་ཚོ་བཟོ་ཡ་འདི་ཚོ་གལ་ཆེན་པོ་རེད། ཡིན་ན་ཡང་འདི་ད་དྲང་པོ་བཟོ་ཡ་འདི་དངོས་གནས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཤག་ར། འདི་ཁྲིམས་འགྲོ་སྟངས་ཐོག་ནས་བཤད་ན་གལ་སྲིད་ནོར་འཁྲུལ་འདྲ་བོ་བྱུང་ཅི་ཡང་ན་སོ་སོ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ལབ་ཡིན། དེ་རིང་ངས་བཤད་ཡ་གི་ཨ་ནི་འདི་འདྲ་ཙམ་རེད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ལེ་ཚན་རྗེས་མའི་ནང་ང་ཚོ་ཡང་བརྗོད་གཞི་མ་འདྲ་ཡ་གཅིག་ཨ་ནི་ང་ཚོ་རོགས་པ་གཅིག་གིས་འདི་བཤད་ཀྱི་རེད། ཨ་ནི་ཚང་མ་ལ།